ང་རང་ཚང་མ་ལོ། ད་ལོ་རྒྱུས་ལོ་སྟོང་ཕྲག་གི་ད་གང་ལྟར་ཕ་གི་ཆོས་དང་ཆབ་སྲིད་དང་ཨ་ནི་རིག་གཞུང་དང་དེ་འདྲས་ཀྱི་ཕ་གི་ད་ལོ་རྒྱུས་གཏིང་ཟབ་ད་ཡོད་བསྡད་པ་ཅིག་གིས་ང་ཚོ་མི་རིགས་ཅིག་འདས་པའི་ལོ་སྟོང་ཕྲག་རིང་ལ་ཡིན་ན་ཡང་དར་རྒུད་སྣ་ཚོགས་བྱུང་ཡོད་རེད། ཨ་ནི་དར་རྒུད་འགའ་ཤས་ནི་ང་རང་ཚོ་ནང་ཁུངས་ཀྱི་དཀའ་ངལ་གྱི་ཐོག་ནས་བྱུང་བསྡད་པ་རེད། རིགས་འགའ་ཤས་ཕྱི་ལོགས་ཀྱི་རྐྱེན་གྱི་ཐོག་ནས་ཡོང་བསྡད་ཀྱི་ཡོད་རེད། ད་ད་ལྟ་དུས་རབས་20་པ་འདི་དང་ནི་21་པ་འདིའི་ནང་ལ་ཡ། ད་21་པ་ད་འགོ་མའི་ད་གནས་སྐབས་འདི་ལ་ཡ་ང་རང་ཚོ་ཡང་དམིགས་བསལ་དཀའ་ངལ་ཞིག་འཕྲད་བྱས། ད་འདུག་སེ་ང་ཚོ་བསྡད་བསྡད་ཀྱི་ཡོད་རེད། རེད་དེ་ཡིན་ནའི་བོད་མི་རིགས་བྱས་ནས། ཕ་གི་གཞི་རྩ་ཡོད་པའི་མི་རིགས་ཤིག་ཡིན་པ་ཡིན་དུས་ཙང་ནས། ད་ང་ཚོ་བཙན་བྱོལ་བ་ཆགས་ནས་ད་ལོ་ཡུན་ད་ག་ཚོད་ཕྱིན་པ་རེད། མི་ཐོག་བརྗེ་འགྲོ་གི་ཡོད་རེད། རེད་དེ་ཡིན་ནའི་ང་རང་ཚང་མ་ལོག་གི་ལྷག་བསམ་སྙིང་སྟོབས་ཞུམ་པ་མེད་པའི་ཐོག་ནས། བོད་ནང་ལ་ཡིན་ནའི་ཅིག་སོ་སོ་རང་ཚུགས་ཟིན་བྱས་བསྡད་བསྡད་ཀྱི་ཡོད་རེད། ང་ཚོ་བཙན་བྱོལ་ལ་གྱར་བསྡད་མཁན་གྱི་བོད་པ་དེ་གྱད་དེ་སོ་སོ་བོད་མི་ཡིན་བསམ་པའི་ཅིག་གི་འདུ་དང་འབྲེལ་བའི་ཐོག་ནས་ལྷག་བསམ་སྙིང་སྟོབས་ཞུམ་པ་མེད་པ་བྱས་བྱས་ད་ལོ་འདི་རུ་ཕྱིན་པ་རེད། དེ་ད་དེ་རིང་ང་གནས་སྟངས་རུ་ཁོ་ང་ཚོ་བཙན་བྱོལ་བ་ཆགས་བསྡད་བསྡད་ཀྱི་ཡོད་རེད། ཅིག་ང་རང་ཚོས་ད་ཅིག་ཧ་ལམ་ཅིག་མི་ཚེའི་འགྲོ་སྟངས་རུ་དེ་གཞན་ལ་ཧ་ལམ་བརྟེན་བསྡད་པའི་བཟོ་འདྲ་ཆགས་བསྡད་ཀྱི་ཡོད་རེད། བཙན་བྱོལ་བ་ཆགས་བསྡད་དུས། ཡིན་ན་ཡང་དེ་འདྲ་ཅིག་གི་ད་གནས་སྟངས་ཀྱི་འོག་ནས་ང་རང་ཚོ་བོད་པ་ཅིག་རྩ་བ་ད་ང་རང་ཚོ་ལ་ཡ་ཅིག་དངོས་གནས་ད་ཕ་མེས་ནས་མར་གོམས་གཤིས་བཟང་པོ་ཅིག་ཡོད་པའི་ཉེར་ལེན་ལས། ང་རང་ཚོ་བོད་མི་ཕྱོགས་དང་མཚམས་གང་འདྲ་ཞིག་ལ་གནས་ཡོད་པ་ཡིན་ན་ཡང་ང་རང་ཚོ་ལ་ཡང་གྲོགས་པོ་མང་པོ་རྙེད་བསྡད་ཀྱི་ཡོད་རེད། འཛམ་བུ་གླིང་ས་གནས་གང་དང་གང་ལ་ཡིན་ན་ཡང་། ཅིག་བོད་པ་ལ་འབྲེལ་བ་ཡོད་བསྡད་མཁན་གྱི་མི་ཕལ་མོ་ཆེ་བོད་པ་ལ་ཡ་དགའ་པོ་བྱེད་བསྡད་ཡ་ཅིག་གི། གྲོགས་པོ་ཆགས་བསྡད་ཡ་ཅིག་ཡོང་བསྡད་ཀྱི། ཨ་ནི་བྱེ་བྲག་ཏུ་རྒྱ་གར་འཕགས་པའི་ཡུལ་ལ་ཆ་བཞག་ན། ད་ང་རང་ཚོ་ལོ་སྟོང་ཕྲག་རིང་ལ་ཡ་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་བསྡད་པ་ཅིག་རེད་ལ། ཡང་སྒོས་ཧི་མ་ལ་ཡ་ད་རི་རྒྱུད་ཡི་གེ་ཤར། ཨ་ནི་མོན་གྱི་ཕྱོགས་ནས་ད་ནུབ་ལ་དྭགས་བར་ལ་ཡ། ས་ཆ་མ་ལེ་བའི་སྟོང་ཕྲག་ཡོད་བསྡད་པའི་ད་ག་ད་ས་རྒྱུད་རིང་པོ་འདི་ནང་ལ། ང་རང་ཚོ་བོད་དང་གནའ་རབས་ལོ་རྒྱུས་ཀྱི་ཐོག་ནས་དམིགས་བསལ་གྱི་འབྲེལ་བ་ཡོད་བསྡད་པ་ཅིག་ཨ་ནི་ཆོས་དང་རིག་གཞུང་གཅིག་གྱུར། གོམས་གཤིས་གཅིག་གྱུར། དེ་འདྲ་ཞིག་གི་ད་ས་ཁུལ་དེ་ཨེ་ད་ང་རང་ཚོ་བོད་པ་བཙན་བྱོལ་བ་གང་འཚམ་ཅིག་གནས་བྱས་བསྡད་བསྡད་ཡོད་རེད། ད་དེའི་ནང་ཚན་དེ་ལ་དྭགས་ལ་ཡ་ད་ང་ཚོ་བོད་པ་ཡོད་བསྡད་པ་དེའི་དེ་ད་འདས་པའི་ལོ་ཡུན་དེའི་དེ་རིང་ལ་ཅིག་ཚང་མས་ཧུར་ཐག་བྱས་པ་རེད། ཨ་ནི་ས་གནས་ཀྱི་མི་ལ་དྭགས་ཀྱི་ས་ཁུལ་གྱི་ཅིག་ཆོས་དང་ཆབ་སྲིད་ཀྱི་ཅིག་འགོ་ཁྲིད་ཚོ་ཡིན་ནའི་རེད། ད་ག་ནང་བཞིན་གྱི་མི་མང་ཚོ་ཐོག་ནས་ཡིན་ནའི་རེད། ག་ད་ང་ཚོ་བོད་པ་ལ་ཡ། དངོས་གནས་ཅིག་ད་སེམས་ཐག་ཉེ་པོ། ཅིག་གྲོགས་པོ། ཅིག་མཛའ་བོའི་འདུ་ཤེས་དེ་འདྲ་ཅིག་འོག་ནས། ད་ང་རང་ཚོ་དེ་དེ་གནས་བྱས། དེ་འདྲའི་ཅིག་གི་འོག་ནས་ང་རང་ཚོ་བོད་མི་རང་ཉིད་ཀྱི་རང་དོན་རང་གཅེས་ཀྱི་ཅིག་སོ་སོའི་མི་རིགས་ཀྱི་ད་བདེན་པའི་འཐབ་རྩོད་དེ་འགན་འཁུར་མུ་མཐུད་ནས་འཁྱེར་ཡ། གཉིས་སུ་སོ་སོ་རང་ཉིད་གང་དུ་གནས་ཡོད་པ་ཡིན་ན་ཡང་ད་ཅིག་ཕ་གི་ཅིག་སྤྱི་ཚོགས་དེ་དང་དེའི་ནང་ལ་ཡ་ཕ་གི་མི་གྲལ་ལ་ཡ་ཕ་ཅི་འདྲ་ཅི་བཟུང་བྱས་ནས་བསྡད་ཐུབ་ཡ་ཅིག་གི་ད་ཚང་མས་འབད་བརྩོན་བྱས་བྱས་བསྡད་བསྡད་ཀྱི་ཡོད་རེད། ན་དེ་འདྲའི་ཅིག་ད་གནས་སྟངས་ཀྱི་ཐོག་ནས་ད་ང་རང་ཚོ་དེར་དེ་ཐུག་བྱས་ཡིན་དུས་ཙང་ནས་ང་རང་ཞེ་དྲག་དགའ་པོ་བྱུང་། ཁྱེད་རང་ཚོ་ཡིན་ནའི་དགའ་པོ་ཡོང་གི་རེད། ད་ཧོབ་ཁ་ལ་ང་རང་ཚོ་འདུག་བལྟས་པ་ཡིན་ན་ཅིག་གྲ་འགྲིག་མདོག་ཁ་པོ་ཅིག་ཡོད་རེད། ང་རང་ཚོའི་མདུན་དེ་ཛ་དྲག་གི་དཀའ་ངལ་ཞིག་མཐོང་ཡ་མེད་དེ་བས་སོ་རེད། ཉིན་རེ་ཉིན་རེ་ལ་ཡ་ཅིག་སུན་པོ་བཟོ་མཁན་མེད་བསྡད་པའི་བཟོ་འདྲ་ཅིག་རེད། དེ་ཡིན་པ་ཡིན་ན་ཡང་ང་རང་ཚོ་རྩ་བའི་རང་བཞིན་རུ་ཁོ་ད་བཙན་བྱོལ་བ་ཆགས་བྱས། ཅིག་སོ་སོའི་ལུང་པ་ནས་ད་གྱར་བྱས། སོ་སོའི་ལུང་པ་བྲལ་བྱས་ད་བསྡད་བསྡད་ཀྱི་ཡོད་རེད། ལྷག་པར་དུ་ཡ་ཨེ་ནི་གཞིས་ལུས་རྒྱ་ཆེ་མི་མང་འདི་ཡིན་འདི། མིང་སྙན་པོ་ག་འདྲ་ཞིག་བཏགས་ནས་མ་བཏགས་ནས། ཅིག་ཕྱི་སྣོད་ཀྱི་འཛུགས་སྐྲུན་ཡར་རྒྱས་ག་ལ་གང་འཚམ་ཡོད་ན་ཡང་། ཅིག་དོན་དངོས་པོའི་ཐོག་ལ་ཡང་གཞིས་ལུས་རྒྱ་ཆེ་མི་མང་འདི་ཡིན་འདི་དངངས་སྐྲག་འོག་ལ་བསྡད་དགོས་ཀྱི་ཡོད་རེད། ཞེད་སྣང་འོག་ལ་བསྡད་དགོས་ཀྱི་ཡོད་རེད། རང་དབང་བྲལ་བསྡད་ཡོད་རེད། སོ་སོའི་མི་རིགས་ལ་ཡ་ཞེན་ཁོག་སུ་ཡིན་ནའི་ཡོང་གི་རེད་དེ། ཡིན་ནའི་ཞེན་ཁོག་བྱས་ན་དཀའ་ངལ་འཕྲད་ཡག་བཟོ་འདྲ་ཅིག་དེ་འདྲ་ཅིག་སྒང་ད་བསྡད་བསྡད་ཀྱི་འདུག་བ། དེ་འདྲ་ཅིག་འོག་ནས་ད་ང་ཚོ་དེ་རང་དབང་ལུང་པའི་ནང་ལ་ཡོད་པའི་བོད་པ་ཚོ་ལ་ཡ་ཅིག་ཕ་གི་རེ་ལྟོས་རུ་བྱས་བྱས། གཙོ་ཆེ་ཤོས་མི་གཞིས་ལུས་རྒྱ་ཆེ་མང་དེ་ཡིན་དེ་སོ་སོའི་རང་ཚུགས་བརྟན་པོ་ཞིག་ཟིན་བསྡད་ནས་ཡོད་པའི་ཐོག་ལ་ཡ་ད་ཕྱི་ལོགས་ལ་ཡོད་པའི་བོད་པ་ཉུང་ཤས་དེ་ཡིན་དེ་གིས་ད་རང་དབང་ལུང་པའི་ནང་ལོགས་ལ་ཡ་གཞིས་ལུས་རྒྱ་ཆེ་མི་མང་གི་མི་ཚབ་བྱེད་ཀྱི་རེད་བསམ་པའི་རེ་བ་དང་ཨེ་ནི་ཡིད་ཆེས་དེ་འདྲ་ཅིག་ཐོག་ནས་ད་ང་ཚོ་ལ་ཡ་ཕ་གི་བློ་རུ་བལྟ་གི་ཡོད་པ་ཡིན་དུས་ཙང་ནས་ང་རང་ཚོ་ཡིན་ནའི་ད་དེ་དེ་བཞིན་གྱི་ང་ཚོ་ལ་ཡ་ད་ཁུར་དམིགས་བསལ་ཞིག་ཡོད་བསྡད་པ་ཅིག་ད་གསལ་པོ་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ང་རང་ཚོ་དེ་ཡི་དེ་གི་དུས་ད་ལྟ་བར་དུ་བོད་བསྟན་སྲིད་སྤྱིའི་དོན་དག་ལ་ཡ་ཅིག་ཚང་མས་ད་ལྷག་བསམ་སྐྱེས་བྱས་རེད་ལ། ད་དུང་ཡིན་ན་ཡང་འཕྲལ་སེལ་གྱི་སོ་སོའི་ད་ཅིག་ཉིན་རེ་ཉིན་རེའི་གནས་ཚུལ་འགྲིག་བསྡད་པ་དེ་ཙམ་ཞིག་གི་ཆོག་ཤེས་བསྡད་པའམ། ཡང་ན་ཅིག་སོ་སོའི་ད་འཕྲལ་སེལ་གྱི་འགྲོ་སྟངས་ད་ག་ཚོད་ཅིག་ད་ཕར་འཆར་གཞི་རུ་བཀོད་བྱས། ད་ག་དེ་རྐྱང་རྐྱང་ལ་ཡང་མགོ་འཁོར་ནས་བསྡད་པ་ཡིན་ན་འགྲིག་གི་ཡོད་མ་རེད། ང་ཚོ་བོད་བསྟན་སྲིད་སྤྱིའི་དོན་དག་ལ་ཡང་ང་ཚོ་དངོས་གནས་ཅིག་ད་མི་རིགས་ཀྱི་ཆ་ནས་བརྩིས་པ་ཡིན་ན་ཡང་ང་ཚོ་ལ་ཡང་ལས་འགན་ཅིག་ཡོད་རེད། ང་རང་ཚོ་བོད་ཀྱི་ཆོས་དང་རིག་གཞུང་འདི་ཧ་ལམ་ཅིག་འཛམ་བུ་གླིང་གི་སྤྱི་ནོར་གྱི་གྲས་ཅིག་རེད་ཟེར་ནས་ལབ་ཐུབ་ཡ་རེད་ཤག་ཅིག་འཛམ་བུ་གླིང་ལ་ཕན་ཐོགས་ཡོད་བསྡད་པའི་རིག་གཞུང་ཅིག་རེད་ཟེར་ནས་ཕལ་ཆེར་ལབ་ཐུབ་ཡ་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་འཛམ་བུ་གླིང་སྤྱིའི་ཅིག་མ་འོངས་པའི་ག་ཤོག་རེད་ཕ་གི་ཕན་ཐོགས་ཡོང་ཡ་ཅིག་གི་ད་གནས་ཚུལ་ཆགས་བསྡད་ཡོད་པ་ཡིན་དུས་ཙང་ནས་འཛམ་བུ་གླིང་སྤྱིའི་ཞབས་འདེགས་ཀྱི་ལ་དམིགས་བྱས་ང་རང་ཚོའི་བོད་མི་རིགས་ཀྱི་ཅིག་ད་རང་དབང་འཐབ་རྩོད་བྱེད་ཡ་ད་ད་ག་ནང་བཞིན་གྱི་ཆོས་དང་རིག་གཞུང་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་བྱེད་ཡ་དེ་ང་ཚོ་ད་ག་ཤོག་རེད་ཕ་གི་ལྷག་བསམ་སྐྱེ་དགོས་ཡ་ཅིག་དང་ཅིག་མི་རིགས་གཅིག་གི་ཁེ་ཕན་གཅིག་པོ་རེད་མི་འདུག་བ། ང་རང་ཚོ་བོད་ཀྱི་ཁོར་ཡུག་གནས་སྟངས་ཆ་བཞག་པ་ཡིན་ན་ཡང་ས་བབ་ཀྱི་གནས་སྟངས་ཀྱི་འོག་ནས་ད་ཅིག་རྒྱ་དཀར་ནག་གིས་མཚོན་པའི་ཁྱིམ་མཚེས་ཡུལ་གྲུ་ཁག་དེ་ཞེ་པོ་ཅིག་གི་ད་ཁོ་འབྲེལ་བ་ཡོད་པ་ཆགས་བསྡད་ཀྱི་ཡོད་རེད། ད་དེ་འདྲ་ཡིན་པ་ཡིན་དུས་བོད་ཀྱི་ཨེ་ནི་ཅིག་འབྱུང་བའི་གནས་སྟངས་དེ་ཁོ་རང་བཞིན་ལྷན་སྐྱེས་རུ་ཁོ་ར་ཡག་པོ་ཅིག་ཕ་གིར་གནས་ཐུབ་ཡག་ཅིག་གི་དགོས་ཡག་དེ་ག་ད་ལྟ་ས་ཁུལ་ཨེ་ཤེ་ཡའི་ས་ཁུལ་གླིང་ཆེན་འདི་ད་ས་ཁུལ་མང་པོ་ཅིག་ལ་ཡ་ཁོ་འབྲེལ་བ་ཡོད་པ་ཅིག་ཆགས་བསྡད་དུས། ང་ཚོ་བོད་ཀྱི་ཁོར་ཡུག་སྲུང་སྐྱོབ་བྱེད་ཡག་འདི་བོད་མི་ས་ཡ་དྲུག་གི་ཁེ་ཕན་ཙམ་མ་ཡིན་པར་ཨེ་ཤེ་ཡའི་གླིང་ཆེན་འདི་དང་འབྲེལ་བ་ཡོད་བསྡད་པ་ཅིག་གི་གནས་ཚུལ་ཆགས་ཀྱི་ཡོད་རེད། དེ་བཞིན་དུ་བོད་ཀྱི་ཆོས་དང་རིག་གཞུང་དེ་ད་སྔར་རྒྱ་གར་འཕགས་པའི་ཡུལ་ནས་ད་བྱུང་བསྡད་ཡ་ཅིག་ད་བོད་ཀྱི་རིག་གཞུང་ཟེར་ན་གཙོ་བོ་གཙོ་བོ་དེ་སངས་རྒྱས་ཀྱི་ཆོས་དང་འབྲེལ་བསྡད་པ་ཅིག་གསལ་པོ་ཞིག་རེད། ང་རང་ཚོ་བོད་མི་ཚང་མ་ལོག་གི་ཅིག་ཆོས་ཀྱི་གནས་ཚུལ་ཤེས་མིན་ལ་མ་ལྟོས་པའི་རང་བཞིན་གྱི་གོམས་གཤིས་རུ་ཁོ་ཅིག་གཞན་ལ་སྙིང་རྗེ་བྱེད་ཡ། ཅིག་ཡ་རབས་བྱེད་ཡ། ཅིག་དྲང་པོ་བྱེད་ཡ། ཟེར་མཁན་དེ་ད་རང་བཞིན་གྱི་གོམས་བསྡད་ཀྱི་འདུག་བ། གཞན་དག་ཕར་བཞག་ནས་ང་ཚོ་བོད་ལ་ད་ལོ་བརྒྱ་ཕྲག་ཁ་ཤས་རིང་ལ་ཡ་ཡོད་བསྡད་མཁན་གྱི་ཀ་ཤི་མིར་ནས་ཡོང་བསྡད་པའི་ཁ་ཆེ་ཚོ་ཡིན་ནའི་ཆོས་ལུགས་ཁ་ཆེ་རེད། རེད་དེ་ཡིན་ནའི་གོམས་གཤིས་འགྲོ་སྟངས་མང་པོ་ཅིག་ནང་པའི་སྤྱི་ཚོགས་ནང་གི་གོམས་གཤིས་དེ་ཡོད་བསྡད་པ་ཅིག་ང་ཚོ་མཐོང་བསྡད་ཀྱི་འདུག་བ། ས་དེ་འདྲ་ཡིན་པ་ཡིན་དུས་དེ་འདྲའི་གི་བཟང་པོའི་གོམས་གཤིས་དེ་རྩ་བ་ད་ནང་པའི་ཆོས་དང་འབྲེལ་བ་ཡོད་བསྡད་པ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ནང་པའི་ཆོས་བོད་ལ་ཡོད་བསྡད་པ་དེ་འཛམ་བུ་གླིང་འདིའི་སྒང་ལ་ནང་ཆོས་དར་སའི་ཡུལ་གྲུ་ད་མང་པོ་ཡོད་རེད་དེ། ཡིན་ནའི་འདྲ་འདྲའི་ནང་ནས་མི་འདྲ་ཞིག་གིས་བོད་ཀྱི་སངས་རྒྱས་ཀྱི་ཆོས་དེ་ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཆ་ཚང་བ་ཅིག་དང་། མདོར་ན་གཞི་ལམ་འབྲས་གསུམ་གྱི་རྣམ་གཞག་དེ་ཡིན་ཏེ་རིགས་པའི་ལམ་ལ་བརྟེན་ནས་འགྲེལ་བཤད་རྒྱག་ཡ་ཡོད་བསྡད་པ་ཞིག་དང་གཏན་ལ་ཕབ་ཡ་ཡོད་བསྡད་པ་ཞིག་གོ་ཆགས་བསྡད་དུས། དེ་རིང་ཁ་སང་འཛམ་བུ་གླིང་འདིའི་སྒང་ལ་ཕྱི་དངོས་པོའི་གནས་ཚུལ་ཅིག་རྩད་གཅོད་བྱེད་ཡག་གི་ཚད་མཐོ་པོ་ལ་སླེབས་ཡོང་དུས། ད་ནང་སེམས་དང་འབྲེལ་བ་ཡོད་བསྡད་པ་ཅིག་ཁོ་རང་ཤུགས་ཀྱིས་ཁོ་ད་མཐོང་བསྡད་དུས། ད་གཞི་ནས་ནང་སེམས་ཀྱི་རྣམ་གཞག་ལ་ཡ་ ཅིག་རྩད་གཅོད་ཞིབ་འཇུག་བྱེད་ཡ་ད་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་ཤུགས་ཆེ་རུ་ཆེ་རུ་འགྲོ་བསྡད་ཀྱི་ཡོད་རེད། དེ་འདྲའི་ཅིག་ཕྱིན་པའི་ཁ་ཐུག་དེ་ནང་སེམས་ཀྱི་རྣམ་གཞག་གི་ཅིག་ཕ་གི་ཞིབ་འཇུག་བྱེད་ཡ་དང་རྣམ་གཞག་ག་འདྲས་ཅིག་ཡིན་མིན་རྩད་གཅོད་ཉམས་ཞིབ་བྱས་ཡོང་དུས་ཙང་ནས་བོད་སྤྱིར་སངས་རྒྱས་ཀྱི་ཆོས་དང་ལྷག་པར་བོད་ཀྱི་ཨ་ནི་སངས་རྒྱས་ཀྱི་ཆོས་འདི་ནང་སེམས་ཀྱི་འགྲོ་སྟངས་སྐོར་ལ་ཡ་འགྲེལ་བཤད་ཞིབ་ཚགས་པོ། ཐབས་ཤེས་སེམས་བསྒྱུར་བཅོས་གཏོང་ཡག་གི་ཐབས་ཤེས་རྣམ་གྲངས་མང་པོ་དེ་འདྲ་བྱས་པ་ཡིན་དུས་ཙང་ནས་དེ་རིང་ཁ་སང་ཆོས་དོན་གཉེར་བྱས་པ་མིན་ན་ཡང་གང་ལྟར་ཞིག་རིག་གནས་དང་སེམས་ཁམས་རིག་པའི་གནས་ཚུལ་གྱི་འོག་ནས་གང་ལྟར་བོད་ཀྱི་ག་སོགས་རེད། བོད་ཀྱི་ཆོས་དང་འབྲེལ་བའི་རིག་གཞུང་ཟེར་ནས་མི་འདུག་ང་ཚོའི་ཅིག་ད་ལྟ་གྲུབ་རུ་དེ་ལ་ཡ་དོ་སྣང་གསར་པ་ཅིག་འཛམ་བུ་གླིང་འདི་སྒང་ལ་བྱས་ཡོང་གི་འདུག་བ། དངོས་གནས་རང་ཅིག་ད་བོད་ཀྱི་ཨ་ནི་རིག་གཞུང་གོམས་གཤིས་ཀྱི་ཅིག་འཚེ་བ་མི་བྱེད་ཡ་དང་དྲང་པོ་བྱེད་ཡ་ཟེར་མཁན་དེ་མི་ཀུན་ལ་མཁོ་བ་ཅིག་རེད་འདུག་བ། ད་ལྟ་འཛམ་བུ་གླིང་འདིའི་སྒང་ལ་ཡ་ཅིག་དངོས་པོ་ཡར་རྒྱས་ཕྱིན་ནས་འཁྲུག་ཆ་དོད་པོ་ཕྱིན་བསྡད་པའི་སྤྱི་ཚོགས་མང་པོའི་ནང་ལོགས་ལ་ཡ་ཡ་རབས་བཟང་སྤྱོད་ཀྱིས་ཕོངས་པའི་དཀའ་ངལ་འཕྲད་ཀྱི་འདུག་བ། དེ་འདྲའི་ཞིག་གི་དཀའ་ངལ་འཕྲད་པའི་ཁ་ཐུག་ལ་ཡ། དཀའ་ངལ་འདི་སེལ་ཡ་དེ་ཁྲིམས་ཀྱི་ཐོག་ནས་དཀའ་ངལ་སེལ་ཐུབ་ཡ་ཡོད་མ་རེད། དཔུང་གི་ཐོག་ནས་དཀའ་ངལ་སེལ་ཐུབ་ཡ་ཡོད་མ་རེད། གང་ལྟར་ནང་སེམས་ཀྱི་རང་ཅིག་ད་ཞི་བདེ་ཟེར་ནས་མི་འདུག་ནང་སེམས་ཀྱི་བྱམས་བརྩེའི་ཐོག་ནས་དཀའ་ངལ་དེ་སེལ་ཐུབ་ཡ་ཅིག་ཡིན་པ་ད་གསལ་པོ་ཤར་བ། ས་དེ་འདྲ་ཞིག་གི་གནས་སྟངས་འོག་ལ་ཡ་ང་ཚོ་བོད་ཀྱི་ཆོས་དང་རིག་གཞུང་འདི་བོད་མི་ས་ཡ་དྲུག་གི་ཁེ་ཕན་ཙམ་མ་ཡིན་པ་འཛམ་བུ་གླིང་སྤྱི་ཡོངས་དེ་ལ་ག་ལ་གང་འཚམ་གྱི་ཕ་གིའི་ཞབས་འདེགས་དང་ཕན་ཐོགས་སྒྲུབ་ཐུབ་ཡ་ཅིག་ཕལ་ཆེར་གནས་ཚུལ་གསལ་པོ་རེད། ས་དེ་འདྲ་ཡིན་དུས་ང་ཚོ་བོད་མིས་བོད་ཀྱི་བདེན་དོན་རྩོད་ཡ་དེ་བོད་མི་ས་ཡ་དྲུག་གི་ཁེ་ཕན་གཅིག་པོ་མ་ཡིན་པ་རྒྱ་ཆེན་པོ་གཅིག་གི་ད་ཁེ་ཕན་དང་འབྲེལ་བ་ཡོད་བསྡད་པ་གསལ་པོ་འདུག་ག་ཡང་གནས་ཚུལ་གཅིག་ལ་ཡ་རྒྱ་དཀར་ནག་གཉིས་པོ་དེ་འཛམ་བུ་གླིང་འདིའི་སྒང་གི་དཔེ་མི་འབོར་ཆེ་ཤོས་ཡོད་པའི་ད་ལུང་པ་གཉིས་ཆགས་བསྡད་ཀྱི་ཡོད་རེད། ལུང་པ་དེ་གཉིས་པོ་དེ་དངོས་གནས་རང་ཅིག་དམ་ཚིག་གཙང་མ་དཔེ་གཅིག་ཡིད་གཅིག་ཆེས་དེ་འདྲ་ཅིག་གི་ད་འབྲེལ་བ་བཟང་པོ་ཅིག་དགོས་ཡ་དེ་འཛམ་བུ་གླིང་སྤྱིའི་ཁེ་ཕན་ལ་ཡ་འབྲེལ་བ་ཡོད་རེད། ཡང་སྒོས་ཨེ་ཤ་ཡའི་ལུང་པའི་ནང་ལ་དངོས་གནས་ཅིག་ཞི་བདེ་ཡོང་ཡ་དང་ཅིག་དངོས་པོ་ཡར་རྒྱས་ཚད་མཐོར་འགྲོ་ཐུབ་ཡ་གི་ད་ཆ་རྐྱེན་གལ་ཆེན་པོ་ཆགས་ཀྱི་འདུག་ག་རྒྱ་དཀར་ནག་གཉིས་ཆར་ལོ། དཔལ་འབྱོར་ལོངས་སྤྱོད་ཀྱི་ཐོག་ནས་ད་ཡར་རྒྱས་ཞེ་པོ་ཅིག་འགྲོ་དགོས་ཡ་ཆགས་ཀྱི་ཡོད་རེད། ཡར་རྒྱས་གཏོང་དགོས་ཡ་ཆགས་ཀྱི་ཡོད་རེད། ཡར་རྒྱས་འགྲོ་དང་འགྲོ་བཞིན་པ་རེད། དེ་འདྲ་ཞིག་གི་གནས་སྟངས་འོག་ལ་ཡ། རྒྱ་དཀར་ནག་གཉིས་ཀྱི་དངོས་གནས་རང་ཅིག་པའི་མཛའ་བརྩེའི་མཐུན་སྒྲིལ་བཟང་པོ་ཅིག་ཡོང་ཡ་དེ་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད། ས་དེའི་གནས་ཚུལ་གྱི་འོག་ལ་ཡ་བོད་ཀྱི་ས་བབ་ཀྱི་གནས་སྟངས་ནས་རྒྱ་དཀར་ནག་གཉིས་ཀྱི་འབྲེལ་བ་མཐུན་སྒྲིལ་དམ་གཙང་ཡག་པོ་བྱུང་ཡག་ལ་ཡ་བོད་ཀྱི་གནས་ཚུལ་དེ་ཤུགས་རྐྱེན་འབྲེལ་བ་ད་ཤུགས་རྐྱེན་ཡོད་བསྡད་པ་ཅིག་དང་ཤུགས་མ་ཐུག་གི་ད་འབྲེལ་བ་ཆགས་བསྡད་པ་ཅིག་གི་གནས་ཚུལ་གསལ་པོ་རེད་ཤག་ས་དེ་འདྲ་ཡིན་དུས་ང་ཚོ་བོད་མི་ས་ཡ་དྲུག་སྤྱི་དང་ཨེ་ད་ང་ཚོ་རང་དབང་ལུང་པའི་ནང་ཡོད་པའི་བོད་པ་ཚོས་ང་ཚོའི་ལས་འགན་དེ་བོད་མི་གཅིག་པོ་གི་ཁེ་ཕན་མ་ཡིན་པ་ང་ཚོ་མི་རིགས་གཅིག་གི་མི་ས་ཡ་དྲུག་ཙམ་ཡོད་བསྡད་པའི་མི་རིགས་གཅིག་གི་ཁེ་ཕན་རྐྱང་རྐྱང་ཅིག་མ་ཡིན་པ་ཅིག་ཁོ་རྒྱ་ཆེན་པོ་ཅིག་དང་འབྲེལ་བ་ཡོད་བསྡད་པ་ཅིག་ཆགས་ཀྱི་འདུག་ག་ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ང་རང་ཚོ་བོད་ཀྱི་བདེན་དོན་རྩོད་ཡག་དེ་དངོས་གནས་གཟི་བརྗིད་ཅན་ཅིག་དང་ཁོ་རླབས་ཆེན་རབ་ཅིག་ཆགས་ཀྱི་འདུག་ག་ས་དེ་འདྲ་ཡིན་དུས་ཚང་མས་དུས་ད་ལྟ་བར་དུ་ཅིག་སེམས་ཤུགས་མ་ཆག་པ་བྱས་ནས་ཚང་མས་ཧུར་ཐག་བྱས་པ་རེད། ད་དུང་ཡིན་ནའི་ཚང་མས་ནི་ཧུར་ཐག་བྱེད་རོགས་བྱེད་ཟེར་ནས་ཟེར་ཡག་ཅིག་ཡིན།